ད་འདི་ནས་འདིའི་ཚིགས་བཅད་13་པ་དེ་རེད། སྡུག་བསྔལ་ལམ་དུ་ཁྱེར་བའང་ཟེར་དེ་རེད་ད། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ན། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན་ཞེས། ད་ངས་སྡུག་ཅག་དེ་འདྲ་བྱེད་རྒྱུ་ཕར་བཞག་ནས་བྱེད་བསམ་པ་ཡིད་ཀྱི་སྒོ་ལས་མེད་པ། ངས་བྱེད་མྱོང་མེད་པ། ཐ་ན་གཉིད་ལམ་ཡན་ཆད་ནས་དེ་འདྲ་བྱེད་མྱོང་མེད་པ་ཞིག་ལ་ཡང་ཁོས་ང་ཁག་དཀྲིས་ནས། ཨ་ནི་ང་དཔེ་ཅིག་ད་ཆག་སྒོ་ཞེ་པོ་ཅིག་ཕོག་བྱས། ངའི་སྐེ་འབག་རྒྱུ་ཁྱེར་སྡོད་ཡག་བཟོ་འདྲ། ད་ང་དཔེ་གྱོང་ཞེ་པོ་ཅིག་རག་བྱས་སྡོད་ཡག་བཟོ་འདྲ་ཞིག་བྱས། ཁོ་ཅིག་མི་གཞན་དག་ཅིག་གིས་ད་དངོས་གནས་དཔེ་ཅིག་ད། ཁ་ངན་ཤུགས་ཆེན་པོ་ཞེ་པོ་ཅིག་དཀྲིས་བྱས། ཨ་ནི་ངའི་མགོ་བོ་གཤོག་དགོས་ཅིག་མ་ཆགས་བཞག་ནས་ལས། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། བདག་གི་མགོ་བོ་གཅོད་པར་བྱེད་ནའང་། ད་དུང་དེ་ལ་ཁོང་ཁྲོ་ཟ་ཡ་དང་འདྲ་ག་གེ་མ་བྱེད་པ་བྱས། སྙིང་རྗེ་སྒོམ་ཤོག་གསུངས་པ་རེད་ད། ངས་སྐྱེ་བ་སྔ་མ་མང་པོ་ལ་ཁོའི་མགོ་བོ་བཅད་ཤོར་རེད། ཁོ་ལ་ཕར་ཞབས་ཞུ་བཟོས་ཤོར་རེད། མིང་ཆད་བཟོས་ཤོར་རེད། ཁོ་ཁྲིམས་ལ་སྦྱར་ཤོར་རེད། འདྲ་མ་འདྲ་18་བྱས་ཤོར་རེད། ད་ད་རེས་འདི་ལས་འབྲས་བདེན་པའི་སྟོབས་ཤུགས་རེ་ཅིག་གི་སྟེང་ནས། ང་ལ་ཚུར་སྐོར་འཁོར་བྱས། ད་ང་ཁོས་མ་ཉེས་ཁ་གཡོག་རེ་ཅིག་གི་སྟེང་ནས། ང་ཁྲིམས་ལ་སྦྱར་བ་རེད། ང་བཙོན་ཁང་འགྲོ་རྒྱུ་བྱས་པ་རེད། ང་སྲོག་ཤོར་བ་རེད། ངའི་དཔལ་འབྱོར་མང་པོ་ཞིག་ཁ་བསླུས་བརྒྱབ་པ་རེད། ངའི་དཔལ་འབྱོར་མང་པོ་ཞིག་གཞུང་བཞེས་ཕྱིན་པ་རེད། ད་དེ་ག་གེ་མེད། སྐྱེ་བ་སྔ་མ་ལ་ངས་ཕར་ཁོ་བསམ་ནག་སྐྱེས་ཀྱི་འདུག་བྱས་ཡོད་ཀྱི་རེད། ཏན་ཏན་བྱས་ཡོད་རེད། རྒྱུ་མེད་པའི་འབྲས་བུ་རྩ་བ་ཉིད་ནས་ཡོད་མ་རེད་པ། ད་དུང་གཅིག་ཁོང་ཁྲོ་བྱེད་རྒྱུ་ཕར་བཞག་བྱས། ཁོ་ལ་ཕར་སྨོན་ལམ་རྒྱོབ་ཤོག་གསུངས་པ་རེད་ད། ག་འདྲས་སེ་སྨོན་ལམ་རྒྱག་དགོས་རེད་ཟེར་གྱི་འདུག་ན། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་དུང་ཁོའི་སྡུག་བསྔལ་དེ་འདྲས་དང་དཀའ་ངལ་དེ་འདྲས་དང་བཀྲ་མ་ཤིས་པ་དེ་འདྲས་འདུག་ན་ང་སྨིན་པ་ཤོག་བསམ་བསམ་གྱི་དེ་འདྲས་སྨོན་ལམ་རྒྱག་ཟེར། ད་ཡག་ཤོས་ནང་གི་ཡག་ཤོས་འདི་རེད་ད། སྐུ་གཅིག་མི་གཉིས་བར་ལ་ཁ་མཆུ་སུ་འདྲ་དང་གཅིག་གྱོད་འོ་སུ་འདྲ། དེ་འདྲས་ཐག་གཅོད་དགོས་ཡ་འདྲ་ཡིན་ན། འཛིང་ཆ་རྒྱག་གི་དེ་ཡང་དེ་མེད་པ་བྱས། རྩོད་པ་རྒྱག་གི་དེ་ཡང་ཞིག་མེད་པ་བྱས། གཅིག་གིས་གཅིག་ལ་སྨོན་ལམ་རྒྱག་གི་དེ་ཡང་དེ་གལ་ཆེ་ཤོས་རེད་པ། ཚུར་ཕྱོགས་དེ་ཀ་བ་དེ། ཕར་ཕྱོགས་ཀྱི་ཁང་པ་དེ། སྐྱིད་པོ་ཡོང་གི་ཤོག་མི་ཚེ་རིང་པོ་ཡོང་གི་ཤོག་ལམ་འགྲོ་སྐྱིད་པོ་ཡོང་གི་ཤོག་བསམ་བསམ་སེམས་ཀྱི་གཏིང་ནས་སྙིང་ཁོང་རུས་པ་རང་གི་གཏིང་ནས་སྨོན་ལམ་རྒྱབ། ཁང་པ་དེ་ཀ་བ་དེ་ལ་ཚུར་སྨོན་ལམ་དེ་རེ་ཞིག་རྒྱབ་བྱས་ཕྱིན་པ་ཡིན་ན། ཁོ་གཉིས་གཉིས་ཀྱིས་གཅིག་གི་འཆམ་མཐུན་ཟེར་ནའི་འདྲ། བདེ་སྐྱིད་ཟེར་ནའི་འདྲ། མི་ཚེ་ནས་མི་ཚེ། སྐྱེ་བ་ནས་སྐྱེ་བ། སྐྱེ་བ་ནས་སྐྱེ་བ་ནས་ཕྱིན། ད་འཆམ་མཐུན་ལ་འགྲོ་བསྡད་ཀྱི་ཡོད་རེད་པ། དེ་མེད་ན་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། དཔེ་དཀའ་ལས་ཁག་པོ་ཆགས་ཚར་རེད། ད་འདི་ཚིགས་བཅད་གཉིས་པ་དེ་ག་རེ་ཟེར་ན། བདེ་བ་བྱུང་ན་དགའ། སྡུག་བསྔལ་བྱུང་ན་མི་དགའ་བ་ཟེར་གཅིག་གི། དེ་འདྲས་ཀྱི་འཇིག་རྟེན་གྱི་ཆོས་ཟེར་གཅིག་ཡོད་རེད་པ། ང་ཚོ་རྩ་བའི་གཤིས་ཀ་འདི་ལ་ཡང་། སྐྱིད་པོ་རེ་ཅིག་བྱུང་ན་ཨ་ནི་བསམ་བློ་ལ་དགའ་བོ་ཞེ་པོ་ཅིག་བྱས། ཨ་ནི་དགའ་བོ་བྱས་པ་དང་ཆབས་ཅིག་ལ་ཡང་ང་རྒྱལ་སྤོབས་པ་ཞེ་པོ་ཅིག་སྐྱེས། ཨ་ནི་མི་གཞན་དག་ལ་མཐོང་ཆུང་བྱས་སྡུག་རུས་ཉིན་དེ་བཤད་དུས་ཡང་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ཕྲན་བུ་ཅིག་དཀའ་ངལ་རེ་ཅིག་འཕྲད་ཅིག་ལམ་འགྲོ་མ་རྒྱུག་པ་རེ་ཆགས་སོང་ན་ཡང་དཔའ་ཞུམ་ནས་སྡུག་སྐད་ཞེ་པོ་ཅིག་སྐྱེས་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ག་རེ་རྟགས་བསྟན་གྱི་ཡོད་རེད་ཟེར་ལབ་ཡོང་དུས་སེམས་ཀྱི་སྦུག་སྦུག་ཡི་གེ། སྐྱིད་པོ་བྱུང་ན་དགའ། སྡུག་པོ་བྱུང་ན་མི་དགའ་བའི་བསམ་ཚུལ་ཅིག་ཡོད་ཙང་། སྡུག་བསྔལ་ལ་ཡང་མ་འདོད་པའི་བསམ་ཚུལ་ཅིག་དང་། སྐྱིད་པོ་ལ་ཡང་ད་ལྟ་ད་ལ་ཡོང་རོགས་བྱས་ན་བསམ་བསམ་གྱི་འདོད་པའི་བསམ་ཚུལ་འཁྱེར་བསྡད་ཙང་། དེ་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་མ་རེད་གསུངས་པ་རེད། སྐྱིད་སྡུག་གཉིས་ཀ་ལ་ཡང་ལྟ་ཚུལ་འདྲ་པོ་འདྲ་པོ་ཅིག་གི་ཐོག་ནས་ཕྱིན་བཞག་ན། ག་གེ་རྙོག་དྲ་ཡོད་མ་རེད་ཟེར་ནས། འོ་ད་འདིར་ལྟ། ད་འདི་སྨོན་ལམ་འདི་ལ་རྒྱོབ་ཤོག་ཟེར་བ། ད་འདི་འཇིག་རྟེན་གྱི་ཆོས་བརྒྱད་ཀྱི་ནང་ནས་གཉིས་པ་དེ་ལམ་དུ་བྱེད་ཚུལ་བཤད། སྡུག་བསྔལ་བྱུང་ན་མི་དགའ་བ་བཤད། བདེ་བ་བྱུང་ན་དགའ་བ་ལམ་དུ་བྱེད་ཚུལ་བཤད། ད་འདི་ནས་རང་ལ་མཚན་སྙན་གྲགས་བྱུང་ན་དགའ། མཚན་སྙན་གྲགས་མ་བྱུང་ན་མི་དགའ་བ་བཤད་ཡག་གི། སྙན་དང་མི་སྙན་ཟེར་གཉིས་ཡོད་རེད་པ། འོ་འདི་གཉིས་ཀྱི་ལམ་དུ་བྱེད་ཚུལ་འདིར་ལྟ། འདི་རྒྱལ་སྲས་ལག་ལེན་37་ཡོད་པའི་ནང་ནས་14་པ་འདིར་ལྟ། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ད་ཡག་པོ་ཞེ་པོ་ཅིག་འདུག་བ། ད་ང་ཚོ་དངོས་གནས་དེ་འདྲས་ཅིག་ཡོང་རོགས་བྱས་ན་ཡག་པོ་ཞེ་པོ་ཅིག་ཡོད་རེད་པ། ད་ཧ་ལས་པའི་ཡག་པོ་ཡོད་རེད་པ། ད་ང་ཚོ་ལ་ཅིག་ང་ཚོས་སྡུག་པ་རྩ་བ་ཉིད་ནས་བྱས་ཤོག་མ་རེད། ག་གེ་ཅིག་བྱས་ཤོག་མ་རེད། བྱེད་བསམ་པའི་ཡིད་ཀྱི་ཀུན་སློང་ཡོད་མ་རེད། བྱས་ཤེས་ཡོད་མ་རེད། ག་གེ་སྡུག་པ་ཨ་ལས་བྱེད་རྒྱུ་ཕར་བཞག་ནས་བྱེད་བསམ་བསམ་གྱི་བསམ་ཚུལ་ཡོད་མ་རེད། ཡིན་ན་ཡང་ད་སྐྱེ་བ་སྔ་མ་སོ་སོས་ཕར་མི་ལ་ཕར་ཞབས་ཞུ་བཟོ་རྒྱུ་དེ་ཡིན་གྱི་རེད་བ། ད་མི་ལ་ཕར་མིང་ཆད་འདྲ་མ་འདྲ་བཟོས། ཆད་ལས་འདྲ་མ་འདྲ་བརྒྱབ། དེ་འདྲས་ཀྱི་འབྲས་བུ་ཡིན་གྱི་རེད་བ། དེ་འདྲས་ཀྱི་སྟོབས་ནས་སྐབས་རེ་སྐབས་རེ་ང་ཚོ་ལ་ཡང་མིང་ཆད་ཁྱད་མཚར་པོ་ཞེ་པོ་ཅིག་ལྷག་བསྡད་ཀྱི་འདུག་བ། ཁོས་ཅི་བྱེད་ཅིག་མ་བྱས་ནས་ཅི་བྱེད་བྱས་པའི་བསམ་འདྲ་དང་། ཅི་བྱེད་ཅིག་མ་བཤད་ནས་ཅི་བྱེད་བཤད་པའི་བསམ་འདྲ་དང་། ཁོས་རྐུན་མ་མ་རྐུས་ནས་རྐུས་པའི་བསམ་འདྲ་དང་། ཁོས་རྣམ་འགྱུར་ཅི་བྱེད་མ་མ་བྱེད་མ་བསྟན་ནས་བསྟན་སོང་ཟེར་མཁན་གྱི་བསམ་འདྲ་དང་། དེ་འདྲས་ཀྱི་ཐོག་ནས་ང་རང་ཚོ་ལ་མིང་ཆད་འདྲ་མ་འདྲ་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་བ། ད་དེ་ཡག་པོ་བྱས་བསམ་བློ་བཏང་ཞིག་དང་། སྐྱེ་བ་སྔ་མ་ང་ཚོས་མང་པོ་ཕར་ལམ་ཀྱོག་མི་ལ་ཕར་ཨ་མོ་སྣོན་པ་བརྒྱབ་ནས་གནས་ཚུལ་གཅིག་ལས་མེད་ན་ལས་གསུམ་ཙམ་ཞིག་ཡར་བཟོས། གསུམ་ཙམ་ཞིག་ཡོད་པ་ཡིན་ན་དྲུག་ཙམ་ཞིག་ཡར་བཟོས་རྗེས་ང་རང་ཚོ་མི་ལ་ཞབས་ཞུ་ཞེ་པོ་ཅིག་འགྲོ་ཤོག་རེད། དེའི་འབྲས་བུ་ཆགས་བསྡད་ཀྱི་ཡོད་རེད་པ། ད་ད་ལྟ་འདིར་གསུང་གི་འདུག་བ། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། ད་མི་འགའ་ཞིག་གིས་ངས་རྐུན་མ་བརྐུས་པ་རེད། ངས་རྡོག་དེ་ཅིག་ཁྲམ་པ་བརྒྱབ་པ་རེད་ཟེར་ནས། གང་ལྟར་ཅིག་ད་མིའི་སྤྱི་ཚོགས་ནང་ལ་ཡང་སྐྱོན་ཡིན་གྱིའམ་སྐྱོན་དུ་གྲགས་སྡོད་མཁན་གྱི་ཆ་ཤས་ཅིག་སྟེང་ནས་དེ་འདྲ་ཅིག་གིས་དེ་ནས་ང་ལ་ཡང་ཞབས་ཞུ་ཞེ་པོ་ཅིག་དྲངས་ནས། ད་ཁོས་འདི་བྱས་པ་རེད་ད། ཕ་གི་བྱས་པ་རེད་ད། འདི་འདྲ་བྱས་པ་རེད་ད་ཟེར་ནས་ཞེ་པོ་ཅིག་ལབ་བྱས། ཁོ་རང་གཅིག་པོ་གིས་ལབ་པ་ཙམ་དུ་མ་ཟད་པར་འཛམ་བུ་གླིང་ཡོངས་རྫོགས་ལ་ཕར་ཁྱབ་བསྒྲགས་བཏང་བྱས་བསྡད་པ་ཡིན་ན་ཡང་འཛམ་བུ་གླིང་འདི་ཟེར་ཡ་ཡོད་མ་རེད་ད། སྟོང་གསུམ་གྱི་སྟོང་ཚུན་ཆད་ཟེར། སྟོང་གསུམ་གྱི་སྟོང་ཚུན་ཆད་ཟེར་དུས་ད། འཛམ་བུ་གླིང་འདིའི་ཆེ་ཆུང་གི་སྟོང་ཕྲག་གཅིག་གཅིག་ལ་ཡང་སྟོང་དང་པོ་ཟེར་ལབ་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ས་ཆའི་གཅིག་ཕ་གིའི་ཁྱབ་ཆེ་ཆུང་གཅིག་དང་། མི་མང་པོ་དེ་འདྲས་ཅིག་ལ་ཕར་ཁྱབ་བསྒྲགས་བྱས་པ་ཡིན་ན་ཡང་། ད་ཁོས་རྐུ་མ་བརྐུས་པ་རེད། ཅི་ཅི་ཅི་མ་མ་ཅི་བྱས་པ་རེད། ཁོས་སངས་རྒྱས་ཀྱི་བསྟན་པ་བཤིག་པ་རེད། འོ་ད་འདྲ་མི་འདྲ་ལབ་ནས། མེད་པ་18་ཡར་ལབ་བྱས་སྡོད་ཡ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་ཁོ་ལ་ཁོང་ཁྲོ་མ་བྱེད་པ་བྱས་སྙིང་རྗེ། ད་ཁོ་རང་། ད་ནི་ང་ཚོ་དེ་བློ་སྦྱོང་ཁྲིད་དུས་གསུངས་སོང་ང་། དཔང་པོ་གཉིས་ཀྱིས་གཙོ་བོར་བཟུང་ཟེར་ལབ་ཡོང་དུས་གཙོ་གཙོ་དེ་ནང་གི་དཔང་པོ་དེ་གཙོ་ཆགས་ཡོད་རེད། ཕྱི་ལོགས་ནས་མི་ཡག་པོ་ཞེ་པོ་ཅིག་རེད་ཟེར་ལབ་ཀྱི་ཡོད་ནའི་ཡང་སྡུག་ཅག་ཞེ་པོ་ཅིག་རེད་ཟེར་ལབ་ཀྱི་ཡོད་ནའི་རང་གི་བསམ་བློ་ནང་ལ་ཡང་ངས་རྒྱུ་འབྲས་རྙོག་ཞིག་མེད་ད་བསམ་ཚོད་ཅིག་འདི་ཤང་ཤང་ཅིག་གི་ཕྱོགས་ནས་སྡོད་ཡ་ཡོད་ན་འགྲིག་གི་ཡོད་རེད། ཕྱི་ལོགས་ལ་ཁྱེད་རང་ལ་དགའ་མཁན་ཡོད་རེད། ཁྱེད་རང་ལ་མ་དགའ་མཁན་ཡོད་རེད། དགའ་བས་གཅིག་བཤད་ཀྱི་རེད། མ་དགའ་བས་གཅིག་བཤད་ཀྱི་རེད། བློ་ལ་འགྲོ་མཁན་དེ་གས་གཅིག་བཤད་ཀྱི་རེད། བློ་ལ་མ་འགྲོ་མཁན་དེ་གས་གཅིག་བཤད་ཀྱི་རེད། འདྲ་མི་འདྲ་18་བཤད་བསྡད་ཀྱི་རེད། ཐ་ན་གཞན་པ་ཕར་བཞག་ན་སངས་རྒྱས་བཅོམ་ལྡན་འདས་ལ་ལབ་སྡོད་མཁན་ཡོད་རེད། འོ་འཛམ་བུ་གླིང་གི་ནང་ནས་ལྐུགས་ཤོས་དེ་སུ་རེད་ཟེར་དུས་ད། འཛམ་བུ་གླིང་གི་ནང་ནས་ལྐུགས་ཤོས་དེ་སངས་རྒྱས་བཅོམ་ལྡན་འདས་དེ་རེད་ད་ཟེར་མཁན་འདྲ་ཡོད་རེད། འདྲ་མི་འདྲ་བཤད་སྡོད་མཁན་འདྲ་ཡོད་རེད། དེ་ང་ཚོ་ཧ་ལས་ས་གང་ཡང་ཡོད་མ་རེད་ད། མི་ཟེར་ཡག་དེ་སྐད་ཆ་བཤད་སྡོད་དུས་སོ་སོའི་འདོད་པ་བཞག་ཐོག་ནས་བཤད་བསྡད་ཀྱི་རེད་བ། སོ་སོའི་བསམ་བློ་ནང་ལ་ཡང་གཅིག་དེ་འདྲས་མེད་འགྲོ་ཕི་འདྲས་མེད་འགྲོ་བསམ་ཞིག་འཁོར་སོང་ན། ཨེ་ནི་འོ་དེ་མར་བཤད་བསྡད་ཀྱི་རེད། ཕ་གི་དངོས་ཡོད་གནས་ཚུལ་དེ་བཤད་ཀྱི་མ་རེད་ད། ཕ་གི་དངོས་ཡོད་གནས་ཚུལ་རྩ་བ་ཉིད་ནས་བཤད་ཀྱི་མ་རེད། སོ་སོའི་བསམ་བློ་ནང་ལ་ཡང་དོགས་པ་ཅིག་དང་སོ་སོའི་བསམ་བློ་ནང་ཐེ་ཚོམ་རེ་བྱས་བྱས་ཅིག་ཡང་ཅིག་སྐྱེས་སོང་ན་འོ་དེ་མར་ཅིག་བཤད་བསྡད་ཀྱི་རེད་བ། མདོར་བསྡུས་ནས་བཤད་སོང་ན། བརྗོད་འདོད་ཀྱི་ཀུན་སློང་ནང་ལ་ག་རེ་ཤར་སོང་ན་དེ་མར་བཤད་བསྡད་ཀྱི་ཡོད་རེད། བྱས་ཙང་འཕགས་པ་ཐོགས་མེད་ཀྱིས་ཀུན་བཏང་སྐྱོར་རེད་ད་ཀུན་བཏགས་རེད་ད་ཟེར་ནས། ལབ་དགོས་རྒྱུ་མཚན་དེ་རེད་བ། བཟོ་བཅོས་རྒྱབ་སྐྱོར་རེད་ད། མར་བཤད་ཡོང་དུས་ད་གཅིག་བཏགས་ན་མ་གཏོགས་བྱེད་ཡ་མི་འདུག་བ། ཀུན་གཞི་བཏགས་བྱས་གཅིག་བཟོས་ན་མ་གཏོགས་བྱེད་ཡ་མི་འདུག་བ། སྐྱེས་བུ་དམ་པའི་དགོངས་པ་བཞེས་སྟངས་དེ་འདུག་སེ་རེད། མི་ཡིས་ཁྱེད་རང་གི་མིང་མར་བོས་ཡོང་དུས་འཛམ་བུ་གླིང་གི་མི་ཡོངས་རྫོགས་ལ་གང་གི་ད་ཁྱེད་རང་ཞེ་པོ་ཅིག་རེད་ད་ཟེར་ནས། ད་དེ་སྐྱེས་བུ་དམ་པ་རེད། བླ་མ་རྩ་ཆེན་པོ་རེད་ཟེར་ནས་འདི་ལབ་ཀྱི་ཡོད་ན་ཡང་། མི་ཡོངས་རྫོགས་ལ་གང་གི་དཔེ་ཐལ་མོ་བསྟན་ནས་ཞེ་པོ་ཅིག་རེད་ཟེར་ལབ་པ་ཆ་བཞག་ན་ལས། ཁྱེད་རང་གི་བསམ་བློ་ད་ངས་མགོ་ལོག་སྐྱེས་པ་ད་བསམ་ཞིག་བསམ་མ་འགྲིག་ས་རེད། འཛམ་བུ་གླིང་གི་མི་ཡོངས་རྫོགས་ལ་གང་གི་ཁྱེད་རའི་མིང་མར་བོས་དུས་ནས་ཐུགས་ལུས་སྐྱེ་གི་ཡོད་ན་ཡང་། ཁྱེད་རང་གི་བསམ་བློ་ནང་ལ་ཡང་འགྲིག་བསྡད་ཡོད། ངས་ལས་འབྲས་རྩ་བ་ཉིད་ནས་རྙོག་བཞིན་མེད། ངས་བླ་མ་དཀོན་མཆོག་གསུམ་ལ་ངོ་རྩ་བ་ཉིད་ནས་བྱེད་བཞིན་མེད་བསམ་བསམ་ཞིག་ཡོད་ན་འགྲིག་བསྡད་ཡོད་རེད། འོ་དེ་རེད་ད། དེ་གལ་ཆེ་ཤོས་རེད། ཕྱི་ལོགས་ཀྱི་མི་རེ་རེ་བྱས་ནས་ང་ཚོས་འདི་བྱེད་དགོས་དོན་དེ་ང་ཚོས་བྱེད་ཐུབ་ཡག་ཁོ་རང་མེད་པ། སློབ་དཔོན་ཀླུ་སྒྲུབ་ཀྱིས་ཡོད་པ། ཐམས་ཅད་མགུ་བ་རྒྱལ་བས་ཀྱང་མ་ནུས་ཟེར་བ། མི་ཐམས་ཅད་ལ་བློ་ལ་འབབ་པའི་ལས་ཀ་ཞིག་ང་ཚོ་སུ་གཅིག་གིས་བྱེད་ཐུབ་ཀྱི་མ་རེད་ད། ཁྱེད་རང་གི་ཟ་ཁང་ཟིན་དུས་ཡང་དེ་ལ་ཁ་ཅིག་གིས་ཡག་པོ་རེད་ཟེར་མཁན་ཡོད་རེད། ཁ་ཅིག་གིས་ཆུ་རྒྱུན་ཡོད་མ་རེད་ཟེར་མཁན་ཡོད་རེད། ཟ་ཁང་ཟིན་མིའི་མགོ་ལ་གཞུ་ཏིག་ཟ་གི་རེད་ཟེར་མཁན་ཡོད་རེད། ད་ཁ་ཅིག་ཡག་པོ་ཞེ་དྲག་རེད་བྱེད་དགོས་རེད་ཟེར་མཁན་ཡོད་རེད། མི་རེ་རེའི་ལྟ་ཚུལ་རེ་རེ་བཤད་དུས་ད་ཇི་བཞིན་ཁོ་རང་ཡང་། དེ་ལས་སོ་སོས་བསམ་བློ་ཞིག་བཏང་། ལས་འབྲས་མ་འཇོག་པ་ཞིག་དེ་ག་ནས་ཡར་འགྲོ་ཤོག་ཡ་དེ་རེད་བ། དེ་མིའི་ཁ་ལ་ལྟ་ཐུབ་ཡ་ཡོད་མ་རེད་ད། དཔེར་ན་ང་ཚོ་གཅིག་གིས་སྤུ་གུར་ཟེར་ན། སྤུ་གུ་དགོན་པར་སྐྱེལ་དགོས་རེད། གྲྭ་པ་བཟོ་དགོས་རེད། ཡག་པོ་ཞེ་དྲག་རེད་ཟེར་མཁན་ཡོད་རེད། སྤུ་གུ་དགོན་པར་སྐྱེལ་རྒྱུ་མ་གྲྭ་པ་བཟོ་རྒྱུ་མ་ཟེར་མཁན་ཡོད་རེད། དེ་ནི་ད་ག་བ་ཆགས་བཞག་པ་རེད། འོ་ཉན་དགོས་རེད། ཉན་ཡ་མི་འདུག་བ། ཟེར་ན་ད་དེ་མིའི་ཁ་ལ་ཞེ་དྲག་ལྟ་མ་གཙོ་གཙོ་དེ་ང་ཚོས་ཡི་ཚད་འཛིན་ས་དང་གཞི་འཛིན་ས་དེ་དཔེ་ཆའི་ནང་ལ་ག་རེ་བཤད་ཀྱི་འདུག་བླ་མ་དགེ་བའི་བཤེས་གཉེན་གྱི་ཁྲིད་ནང་ལ་ག་རེ་བཤད་བསྡད་ཀྱི་འདུག་གསུང་ཆོས་ནང་ལ་ག་རེ་བཤད་ཀྱི་འདུག་ག་རེ་གསུང་གི་འདུག་དེ་ཚད་འཛིན་ས་བཞག་དེ་དང་ཨེ་མཐུན་མི་མཐུན་རེ་ཞིག་བལྟས་བྱས་འགྲོ་ཡ་དེ་འོ་ད་དེ་ཡིན་པར་ལྟ། དུས་ཡུན་དེ་འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཞུ་མཁན་གཅིག་འདུག་ག་རྗེ་བཙུན་མི་ལ་ཞུ་མཁན་གཅིག་འདུག་ག་མར་པ་ཟེར་མཁན་གཅིག་འདུག་ག་འོ་བླ་མ་དེ་ཚོ་མདུན་དེར་བཞག་ད་ཁོ་རང་ཚོ་ག་རེ་གསུང་གི་འདུག་ག་རེ་གནང་གི་འདུག་ཨ་ནི་ང་ཚོ་དེ་ནང་བཞིན་བྱས་རྒྱུགས་ཤིག་ད་འགྲིག་གི་ཡོད་རེད། དེ་གཡས་དེ་ནས་ཅིག་བཤད་ནས་ལས་ཞེ་དྲག་ཞེ་དྲག་ཉན་དགོས་ཡ་ཡོད་མ་རེད། གཡོན་དེ་ནས་ཅིག་བཤད་ཀྱི་འདུག་ནས་ལས་ཞེ་དྲག་ཞེ་དྲག་ཉན་དགོས་ཡ་ཡོད་མ་རེད། སོ་སོའི་སྐྱེ་བོའི་ཁ་ཟེར་ཡ་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་ཚར་རེད། སྐྱེ་བོ་ངན་པ་ཆུ་ཚགས་འདྲ། སོ་སོའི་སྐྱེ་བོའི་ཁ་དེ་ཆུ་ཚགས་དེ་གཅིག་པ་རེད། ཆུ་ཚགས་ནང་ལ་ཆུ་བླུགས་ཚར་སོང་ན་ཆ་ཚང་མི་གི་རྐུབ་སྟེགས་དོང་དགོས་རེད་པ། བསྡད་ཀྱི་མ་རེད། སོ་སོའི་སྐྱེ་བོ་ཟེར་དེ་དེའི་ནང་དེ་གཅིག་དྲན་ཚར་སོང་ན་ཨ་ནི་ཏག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 ་གང་ག་ཅིག་བཤད་བསྡད་ཀྱི་རེད་མ་གཏོགས་གཅིག་གིས། འདི་བཤད་ན་འགྲིག་གི་འདུག་གས། འདི་བཤད་ན་འགྲིག་གི་མི་འདུག་གས། འདི་བསམ་རྩ་བ་ཉིད་ནས་བཏང་གི་མ་རེད། དེ་སང་ད་འདོང་གཅིག་མ་སྐྱིད་པོ་དེ་འདྲ་ག་གེ་བྱེད་དགོས་མ་རེད་གསུངས་པ་རེད་པ། དགེ་བཤེས་པོ་ཏོ་བ་རེད་པ། དགེ་བཤེས་པོ་ཏོ་བས། འཕན་པོ་ལུང་པའི་ནང་ལ་བདེ་སྐྱིད་ཆེ་ཤོས་ནང་གི་ཆེ་ཤོས་དེ་སུ་རེད་ཟེར་ན། དགེ་བཤེས་ཤ་ར་བ་དང་ཁམས་ལུང་པ་དང་ཁོ་རང་ཚོ་དེ་གས་རེད་བཤད་པ་རེད། ཨ་ནི་ག་རེ་ཡིན་ནའང་ཟེར་ནས་དྲིས་ཡོང་དུས། ཁོ་རང་ཚོ་ཨམ་ཅོག་མཐུག་པོ་ཞེ་པོ་ཅིག་ཡོད་རེད། དེ་སོང་ཨ་ནི་སེམས་སྐྱིད་ཤོས་ཁོང་ཚོ་རེད་ལབ། འཕན་པོ་ལུང་པའི་ནང་ལ་ཡང་། བདེ་སྐྱིད་རྒྱུན་ནས་མེད་དུ་འཇོག་གི་མི་དེ་སུ་རེད་ཟེར་དུས་ད། ཨམ་ཅོག་སྤྲ་བོའི་མི་དེ་གས་བདེ་སྐྱིད་རྒྱུན་ནས་ཡོད་མ་རེད་ལབ། ད་དེ་དངོས་གནས་རེད་འདུག་གོ། དེ་ནས་སྐད་ཆ་གཅིག་ཉན་ཨ་ནི་སེམས་ནང་གཅིག་ཕོ་ཁ་ཆེ་ཆེ་ཨ་འདྲས་ལབ་ཤག་ས་ད་དེ་འདྲས་ལབ་ཤག་ས་ཆེ། ང་གཅིག་ཕྱིན་ནས་མ་གཏོགས་འགྲིག་མ་སོང་ཟེར་ནས། ལྟོ་ང་རས་ལྟོ་ཟེར་ང་རས་དཀའ་ལས་རྒྱབ་ཁོས་ག་རེ་ཡིན་ཟེར་གྱི་རེད་ས་ཆེ་ཞེ་པོ་ཅིག་ངར་ནས། དེ་ནས་ཅིག་བཤད་ཀྱི་འདུག་ནས་ལས་མིག་གཅིག་བཙུམ་མིག་གཅིག་གདངས་གོ་བྱུང་མདོག་མདོག་གོ་མ་བྱུང་མདོག་མདོག་བྱས་སྡོད་ཤག་འགྲིག་གི་ཡོད་རེད། དེ་སྐྱིད་ཤག་རེད། ང་ཚོ་གྲྭ་སའི་ནང་ལ་སྐད་ཆ་བཤད་རེད། མིག་ཡ་གཅིག་བཙུམ་མིག་ཡ་གཅིག་གདངས་བྱས་སྡོད་ཤག་ཞོར་བ། འོ་དེ་སུ་རེད་ཅེ། སྣང་མེད་བྱས་གདངས་བྱས་སྡོད་ཤག་ད་སེམས་སྐྱིད་པོ་ཞེ་པོ་ཅིག་རེད། ཕོག་ཐོག་ག་གེ་ཡོད་མ་རེད་ད། འོ་ད་དེ་འདྲས་ཞིག་ཤོག་གསུངས་པ་རེད་ད། ད་འདི་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོ་རང་འདི་གའི་གང་གི་ཉམས་ལེན་ཆ་ཚང་གནང་ཚར་འགྱོག་གི། ད་སྐྱེས་བུ་དམ་པ་བསམ་མི་ཁྱབ་པ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་པ། ད་བྱས་ཙང་འདི་འདྲས་ཀྱི་ཐོག་ནས་མར་བཀའ་མོལ་གསུངས་ཡོང་དུས། ཨ་ནི་དངོས་གནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡ། སེམས་ཀྱི་གཏིང་ནས་གུས་ཞབས་རྒྱབ་ཐུབ་ཡག་གི་ད་དད་པ་ཞིག་སྐྱེ་ཡོང་གི་འདུག་གོ། ཨ་ཙི། ད་ག་རང་སྟོན་པ་ཡག་པོ་ཞིག་གསུངས་ས། བཀའ་མོལ་ཡག་པོ་ད་ག་རང་ཞིག་གསུངས་ཤག་ད་གང་འདྲ་ཅི་འདྲ་གསུངས་ས་ད། ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དངོས་གནས་དཔེ་ཅིག་ ད་ཞིབ་གཟིགས་ནས་སྟོན་པ་སྐུ་དངོས་སྐུ་མདུན་ནས་ཆོས་ཉན་ཡག་གི་དཔེ་གོ་ད་ང་ཚོ་མ་བྱུང་པ་རེད། ད་ཡིན་ནའི་སྟོན་པའི་རྗེས་འཇུག་གི་སློབ་དཔོན་ཀླུ་སྒྲུབ་རེད། ཐོགས་མེད་རེད། ཟླ་བ་གྲགས་པ་རེད། དེ་ཚོའི་ཅིག་སྐྱེས་བུ་དམ་པ་དེ་ཚོ་ལེགས་བཤད་དེ་ཚོ་མར་མཇལ་ཡོང་དུས། ཨ་མའོ་སྟོན་པ་དེ་ཞེ་པོ་ཅིག་འདུག་ག་སྟོན་པ་བཀའ་མོལ་ཡག་པོ་ཞེ་པོ་གསུང་གི་འདུག་ག་ད་ཁོ་རང་རྣམ་པ་ཅིག་ལྟོས་དང་། སློབ་དཔོན་ཀླུ་སྒྲུབ་རེད། ཟླ་བ་གྲགས་པ་རེད། ཐོགས་མེད་རེད། དེ་ཚོའི་དཔེ་ཆ་དེ་ཚོ་མར་ཅིག་ལྟོས་དང་། ཨ་མའོ་བླ་མ་དེ་ཚོ་སྐྱེས་བུ་དམ་པ་དངོས་གནས་རེད་ཤག་རྣམ་དཔྱོད་ཅན་རེད་ཤག་སེམས་པ་བཟང་པོ་རེད་ཤག་ཞེ་པོ་ཅིག་རེད་འདུག་ག་ཨ་ནི་དངོས་གནས་ཅིག་བཀའ་མོལ་དེ་ཚོ་དངོས་གནས་ང་ཚོ་སེམས་ནང་ལ་ཞེ་པོ་ཅིག་ཕན་གྱི་འདུག་ག་ང་ཚོ་མི་ཚེ་ནང་བསམ་སྟངས་དེ་དང་ཞེ་པོ་ཅིག་ཕན་གྱི་ཡོད་རེད་ད། ཁོ་རང་རྣམ་པས་སྐུ་ཚེ་ཧྲིལ་པོ་ལ་ཡང་ཐུགས་ཉམས་གནང་ནས་ཉམས་བཞེས་གནང་ནས་ཕྱོགས་བསྡོམས་དུ་མ་སོང་ནས་རྒྱབ་བྱས་ང་ཚོ་མར་གསུངས་པ་རེད་བ། ཁོ་རང་རྣམ་པ་ཕན་ཐོགས་ཡོད་དུས་འགྱོ་ཅིག་ང་ཚོ་གསུངས་པ་རེད་མ་གཏོགས་ཅིག་ཁོ་རང་རྣམ་པ་ཕན་རྩ་བ་ཉིད་ནས་མ་ཐོགས་ནས་ཟོང་རོ་ཞེ་པོ་ཅིག་ང་ཚོ་གསུངས་ཤེས་ཡོད་མ་རེད་ད། ད་ང་ཚོས་ཏིག་ཏིག་ཅིག་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དགའ་སྣང་ཡོད་རེད། སློབ་དཔོན་ཀླུ་སྒྲུབ་ལ་དགའ་སྣང་ཡོད་རེད། ད་དགའ་སྣང་ཡོད་ན་ད་སྟོན་པའི་ཁ་ལ་ཉན་དགོས་ཀྱི་ཡོད་རེད་པ། ང་ཚོ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁ་སང་ཉི་མ་དང་པོ་ཉིན་ལ་ངས་རྣམ་ཐར་བསྡུས་བསྡུས་རེ་བྱས་མ་གཏོགས་དེ་ཞུས་མེད་དེ། ད་བླ་མ་བསམ་གྱིས་མི་ཁྱབ་པ་ཞིག་འདུག་ག་ཧ་ལས་པའི་བླ་མ་ཡག་པོ་ཞིག་འདུག་ག་ད་བླ་མ་དེ་ལ་ང་ཚོ་དད་པ་ནི་ཡོད་རེད། ཨ་ནི་བླ་མ་འདི་འདི་ཞེས་ཞུ་ཕ་གི་ཞུས་ད་དེ་ལོགས་ལོགས་སུ་ཞུས་བྱས་ན་ཨ་ནི་ང་ཚོ་སྐྱིད་པོ་ཡོང་གི་རེད་པ། ཨ་ནི་ང་ཚོས་འདིའི་བཀའ་མོལ་དེ་གའི་མར་ཞུས་ལོགས་ལོགས་སུ་བྱས་ནས་དཔེ་དང་ལེན་དུ་མ་སོང་ནས་ཞུས་པ་ཡིན་ན། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་སྐྱིད་རུ་འགྲོ་ཨ་ཟེར་མཁན་ཡོད་མ་རེད། ཡང་ང་ཚོས་དང་ལེན་མ་ཞུས་པ་བྱས་མ་ཉན་པ་ཡིན་ན། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་མ་སྐྱིད་པོ་ཟེར་གལ་ཆགས་ཆགས་ཟེར་མཁན་ཡོད་མ་རེད། ང་ཚོས་ཉན་ནའི་འདྲ་མ་ཉན་ནའི་འདྲ་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ལ་ག་གེ་ཁྱད་པར་ཡོད་མ་རེད་ད། ད་ང་རང་ཚོ་ལ་གཅིག་བསམ་བློ་བཏང་དགོས་འདུག་ག་ང་ཚོས་མ་ཉན་པ་ཡིན་ན་ང་གྱོང་རག་གི་འདུག་ག་ཉན་ན་ང་ཁེ་བཟང་ཞིག་རག་གི་འདུག་ག་ཁོ་རང་རྣམ་པ་ལམ་འདི་ཉམས་ལེན་གནང་ནས་ཕན་ཐོགས་ཡོད་ཙང་འདི་ང་ཚོ་ཚོས་གསུངས་བཞག་གི་འདུག་ག་མི་དྲང་པོ་ཞེ་པོ་ཅིག་རེད་འདུག་ག་རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཞུ་མཁན་འདི་ཚོ་དང་། སྤྱོད་འཇུག་མཁན་པོ་ཞུ་མཁན་འདི་ཚོ་དང་། སློབ་དཔོན་ཟླ་བ་གྲགས་པ་ཞུ་མཁན་འདི་ཚོ་ད་དྲང་པོ་ཞེ་པོ་ཅིག་རེད་ཤག་མི་ལ་འགན་འཁྱེར་མཁན། ལྷག་བསམ་རྣམ་དག་ཁ་གསལ་གཏིང་གསལ། ཨ་མོ་སྐྱེས་བུ་དམ་པ་དེ་ཚོ། ངས་ཉམས་ལེན་འདུག་ཟེར་ནས་སྐྱེས་པ་ཡིན། ང་ཕན་བྱུང་། ད་ངས་ཁྱེད་རང་བཤད་པ་རེད། ཁྱེད་རང་ལ་ཕན་གྱི་རེད་ཟེར་ནས་འོ་བཀའ་མོལ་དེ་གསུང་གི་འདུག་ག་ད་འདུག་བྱེད་ཤོག་ཟེར་ནས་འོ་ད་དེ་རེད། ད་ང་ཚོ་ཨམ་ཅོག་ཐུག་ཟེར་བྱས་སྡོད་དགོས་རེད་ད། ད་ཡིན་ནའི། དེ་ནས་མར་དཔེ་ཆ་ཁྲིད་ཡོང་དུས་ཨམ་ཅོག་ཐུག་ཐུག་མ་བྱེད་ཨ། ཡང་ཨམ་ཅོག་ཐུག་པོ་བྱས་གོ་མ་བྱུང་མདོག་མདོག་བྱས་དུས་ད་གྱོང་རེད་རེད་ད། ནམ་རྒྱུན་ཅིག་ཡག་ཤག་ཉེས་ཤག་ཐོས་ཤག་སྨྲས་ཤག་ས་ཤོར་བ། དེ་ཞིག་ན་མ་ཉན་ད་འགྲིག་གི་ད་ཡོད་ཤུ་ཡག་བྱེད་ཚོད་ལས་ཚོད་ཡོད་མ་རེད། འདྲ་མ་འདྲ་བཤད་ཀྱི་རེད། འདྲ་མ་འདྲ་བཤད་ཀྱི་རེད། གཡུག་ཤོར་རྒྱུ་རེད་མ་གཏོགས། ད་ལྟའི་བར་དུ་ང་ཚོ་གཅིག་ཉམས་མྱོང་གི་ཐོག་ནས་འདི་འདྲའི་ཕྱོགས་སུ་བྱུང་བ་རེད། ད་ང་ཚོ་གཅིག་ཉམས་ལེན་བྱེད་འདོད་ཐོག་གཅིག་ད་ང་ཚོ་གཅིག་སྤྱི་ཚོགས་རྙིང་པའི་སྐད་ཆ་སུ་ཞིག་རེད། ད་ག་འདྲ་རོགས་པ་ཐོག་དེ་བསྟན་རྒྱུ་རེད་ད། དེ་འདྲ་ཞིག་རེད་མ་གཏོགས་ཐབས་ཤེས་ཞིག་ཡོད་མ་རེད། གཅིག་གོ་ནས་ལས་གོ་མ་བྱུང་མདོག་མདོག་བྱས་གཅིག་འདུག་འདོད་ད་སོ་སོ་སེམས་སྐྱིད་ཀྱི་རེད། རེ་རེ་བཞིན་ནས་ཁ་གཏད་བཅག་བཅག་འགྲོ་དགོས་བྱུང་ན་ད་དཀའ་ལས་རེད། ཁྱེད་རང་མི་ཚེ་བཏང་གི་མ་རེད་ད། ད་བཀའ་མོལ་ཡག་པོ་ཞིག་གསུང་གི་འདུག་ཨོ། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། ད་ཚུར་ཁོས་ང་ཚོ་ཞབས་ཕྱོགས་བཟོ་བསྡད་ཀྱི་ཡོད་རེད། ང་ཚོས་མ་བྱས་པ་དེ་འདྲ་བྱས་སོང་ཟེར་ལབ་བསྡད་ཀྱི་ཡོད་རེད། སྐུར་བ་བཏབ་བསྡད་ཀྱི་ཡོད་རེད། ཁྲམ་པ་བཤད་བསྡད་ཀྱི་ཡོད་རེད། ཞྭ་མོ་གཡོག་བསྡད་ཀྱི་ཡོད་རེད་ཚུར། ད་དངོས་གནས་བྱས་ན་འདིའི་ལན་པ་ལ་ཡང་ཕར་ལ་ཞབས་ཕྱོགས་བཟོས་ཕར་ལ་ཞྭ་མོ་གཡོག་དགོས་མཁན་སུ་ཞིག་འདུག་ག་ད་དེ་འདྲས་མ་བྱེད་ཞེས་འདི་འཇིག་རྟེན་ཕལ་པའི་འགྲོ་སྟངས་རེད། དཔེར་ན་དགོངས་པ་བཞེས་ཨ། དཔེར་ན། ཕ་ནས་ཚུར་མི་རེ་ཞིག་གིས། ཀྱེ་སྦར་ཁོག་སྐྱེས་ཟེར་གྱི་འདུག་ན། ད་སྦར་ཁོག་ཟེར་དེ་གྲྭ་པའི་མིང་འདོགས་རེད་ད། ད་ཀྱེ་སྦར་ཁོག་སྐྱེས་ཟེར་གྱི་འདུག་ན། ལོག་ལོག་སུ་སུ་ལབ་ད་ད་ག་རྫོགས་རེད། ག་གེ་ཡོད་མ་རེད། ད་ག་རྫོགས་རེད། ཨང་ཀི་གཉིས་པ་དེ་ཡོད་མ་རེད། ག་རེ་ཡིན་ན་ལབ་ཡིན་ན། རྫོགས་ཡོད་མ་རེད་ད། ཡང་ཁོས་ཕ་གིར་ཅིག་ལབ་དགོས་ཤིག་རེད་བ། སྦར་ཁོག་ཡིན་པས་ཡིན་ད། སྦར་ཁོག་ཡིན་འདི་ཡིན་སུ་ཞིག་ལབ་རེད་བ་ད། ད་ཁོ་ཡིན་པས་ཡིན་ད་ཅིག་ཅིག་ཤོད་དགོས་ཤིག་རེད་བ། ཨ་ནི་ཕར་ཅིག་ཤོད་ག་བྱེད། ཚུར་ཅིག་ཤོད་ག་བྱེད། ཕར་ཅིག་ཤོད་ག་བྱེད། རྫོགས་ཡག་ཅི་ཡོད་མ་རེད། དེ་ལས་ཀྱེ་མདོག་ཉེས་མ་ཟེར་དུས་ལོ་སོ་ཟེར་ད་ད་རྫོགས། ད་ག་གེ་ཡོད་མ་རེད། ད་རྙོག་དྲ་ཅི་ཡོད་མ་རེད། དེ་ད་རྫོགས་པ་རེད། གཉིས་པ་གསུམ་པ་ག་གེ་ཡོད་མ་རེད། ཁྱེད་རང་མདོག་ཉེས་རེད་ཀྱེ་ལབ་ད། དེའི་གཞུག་དེ་ཀྱེ་གཅིག་ཡོད་རེད་ཡང་། རྫོགས་ཡག་ཅི་མར་མར་མར་ཨ་ནི་གང་ཚ་གང་ཚ་ནས་ཁ་ཆུ་བོ་མ་ད་གང་ཚ་གང་ཚ་ནས་ལག་པ་བརྐྱང་དགོས་རེད། ཏོག་ཙམ་ལབ་ད་ཨ་ནི་ཧ་རེ་ག་གེ་ཡོད་མ་རེད། མདོག་ཉེས་པ་ཟེར་ལབ་ཤེས་ན་མདོག་ཉེས་པ་ཆགས་ཆགས་ཀྱི་མ་རེད། དེ་གེ་འདི་འདི་མ་བཟོས་བྱས་སྡོད་ད་ག་རེ་ཡོད་རེད་ད། ནམ་རྒྱུན་དུས་རྒྱུན་དུ་ཕ་ནས་ཚུར་གཅིག་ལབ་ཡོང་དུས་ད་ཕར་ཁ་གཏད་གཅིག་བཅག་ཕ་ནས་ཚུར་ལབ་ཡོང་དུས་ད་ཕར་ཁ་གཏད་བཅག་སྟངས་ཤིག་འདུག་ག་འདི་ང་ཚོ་ཆོས་པའི་ལས་ཀ་ཞིག་དང་མ་འདྲ། ཆོས་པའི་ཉམས་ལེན་ཞིག་དང་མ་འདྲ། འདི་ང་ཚོ་ཆོས་ཁས་ལེན་ནའི་འདྲ། ཆོས་ཁས་མ་ལེན་ནའི་འདྲ། མགོ་སེར་ཡིན་ནའི་འདྲ། ང་ཚོ་བོད་པ་ཡིན་ནའི་འདྲ། གང་གས་ད་ག་བྱེད་བསྡད་ཀྱི་རེད། ཚུར་མིང་འདོགས་བཏགས་ཤེ་ན་ཕར་མིང་འདོགས་བཏགས་ཀྱི་རེད། ཚུར་ཞབས་ཕྱོགས་བཟོ་ཤེ་ན་ཕར་ཞབས་ཕྱོགས་བཟོ་གི་རེད། འདི་ག་ཧ་ལས་ཅང་མི་འདུག་ག་མི་སྤྱིའི་འགྲོ་སྟངས་ཤིག་རེད་འདུག་ག་ད་ང་ཚོ་ད་ལྟ་འདི་ཆོས་ཀྱི་སྐོར་གྱི་བཤད་བསྡད་ཀྱི་ཡོད་རེད་པ། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་སྐོར་གྱི་བཤད་བསྡད་དུས། ད་ཁ་གཏད་བཅག་སྟངས་དང་ག་འདྲ་ཅིག་གི་ཐོག་ནས་བཅག་དགོས་རེད་ཟེར་གྱི་འདུག་ན། ཚུར་ཞབས་ཕྱོགས་བཟོ་གི་འདུག་ན། ཚུར་མིང་ཆད་བཏགས་ཀྱི་འདུག་ན། སྟོང་གསུམ་ཁྱབ་པ་ལ་མི་སྙན་པ་སྒྲོག་གི་འདུག་ན། ཕར་ཁོའི་ཡོན་ཏན་བརྗོད་དགོས་རེད་བཤད་པ་རེད། ཁོ་ཚེ་བསྡད་ཀྱི་རེད་པ། སྐད་ཆ་གཉིས་པ་དེ་ཤོད་ཡ་བསྡད་ཤོད་མ་རེད། དཔེར་ན་སོ་སོ་ལ་ཡང་མི་གཞན་དག་ཅིག་གིས་ཞབས་ཕྱོགས་བཟོས་བྱས། འོ་ད་དེ་ཨ་མ་ལགས་དེ་ཅིག་ངར་པོ་ཞེ་པོ་ཅིག་རེད་ད། ཐུགས་རུ་ངར་པོ་ཞེ་པོ་ཅིག་རེད་ཟེར་ནས། ཨ་མ་ཨ་མ་ལགས་དེ་ཡག་པོ་ཡོད་མ་རེད་ཟེར་འདི་རེད་ཟེར་ཅེས་སོ་སོ་ཨམ་ཅོག་ནང་ལ་གོ་བཅུག་ན། བཤད་ཡོད་མཁན་དེ་དངོས་གནས་བཤད་ན་བཤད་ཡོད་མཁན་དེ་མི་སྡུག་ཅག་རེད། ཁོ་རའི་འཁྲིས་ལ་བཤད་ཀྱི་འདུག་ན་ལན་སྐྱེལ་རྒྱུ་ཡོད་མ་རེད་པ། ད་དེ་ལན་སྐྱེལ་སོང་ང་ཁོས་དཀྲུག་གི་འདུག་གོ། དངོས་གནས་སྡུག་ཅག་རེད། ཨ་ནི་ཁོ་རའི་འཁྲིས་ཁོ་ར་ཁ་ཐུག་ལ་ཕར་ཤོད་ཤིག་ད་འགྲིག་གི་རེད་བ། ད་ཨ་མ་ལགས་དེ་ཡག་པོ་ཞེ་པོ་ཅིག་རེད། ཁོ་རང་མི་འཁྲུངས་སའི་མི་གཅིག་མི་རྒྱུད་དང་བཅས་ཡག་པོ་ཞེ་པོ་ཅིག་རེད་ལ། ཐུགས་སེམས་བཟང་པོ། བག་ཡངས་པོ། མི་གང་ག་ལ་འབྲེལ་བ་བྱེད་ཐུབ་མཁན། ཨ་མ་ལགས་ཡག་པོ་ཞེ་པོ་ཅིག་རེད་ད་ཟེར། དེ་ཕར་ལོབས་ཤིག་ད། སང་ཉིན་གནངས་ཉིན་ཨ་མ་ལགས་དེ་ད་ཁོ་ཐུག་པའི་ཁ་ཐུག་ལ་དེ་ད། ཁོས་དེ་ཕར་ལན་རྒྱག་གི་རེད་བ། ཁོ་ཏོག་ཙམ་དཔའ་ཞུམ་ས་རེད། ད་གཉིས་པ་དེ་ཤོད་ཡག་གི་སྤོབས་པ་ཡོད་མ་རེད། འདྲས་ཟེར་གྱི་འདུག་གས་ཟེར་ད་ག་རྫོགས་པ་ད། ད་ཐང་དོག་ཉེ་པོ་ཁོ་ར་རེད་གཅིག་བྱས་མ་བྱས་ལབ་ཀྱི་འདུག་ད། དུས་དེ་ལས་སྡུག་ཚུལ་ཚུལ་ལབ་དགོས་རེད་པ། ཨ་ནི་གང་ལྟར་གང་ལྟར་ནས་ནང་ལ་འགྲོ་དགོས་ཞིག་རེད། ཁུངས་སྐྱེལ་ཞིག་ཟེར་ག་ལས་ཀ་ཚར་ཡོད་མ་ད་དེ་ལས་ལས་ཀ་ཚར་དེ་ནི་ག་གི་རེད་དེ། ད་རྙོག་དྲ་ཉུང་ཟེར་བྱས་ན་ག་གི་ད་གཏུམ་གྱི་རེད་ཤོག་ད་ད་ག་རེད། ད་ད་གིན་ཟེར་ཡ་དེར་ད། དོག་ཉེ་བོ་ཟེར་གི་འདུག་ལགས་སོ་ལོབས་ད་ད་ག་རྫོགས་རེད་ད། ད་ག་གེ་ཡོད་མ་རེད། དཔེར་ན་ང་ཚོ་གྲྭ་སའི་ནང་ལ་དེ་འདྲས་རེད། ཁྱེད་རྣམ་པ་ལུང་པའི་ནང་དུ་ལ་དེ་འདྲས་རེད་བ། མི་ཁག་ཅིག་ལ་ཡང་མི་སོ་སོའི་མི་པཱ་ལགས་ཨ་མ་ལགས་བཏགས་ཤིག་ཡོད་ན་ག་ན། མིང་བོས་བསྡད་ཀྱི་ཡོད་རེད། ཁག་ཅིག་ལ་མིང་འདོགས་བརྒྱབ་བསྡད་ཀྱི་ཡོད་རེད་ད། མིང་འདོགས་དེ་བརྒྱབ་བསྡད་དུས་མིང་འདོགས་རེ་རེ་བརྒྱབ་འདུག་ད་ཕར་ཁ་གཏད་བཅག་གི་དེ་ནས་དེ་ནས་ཅིག་སྐྱེ་དགོས་རེད། ཕི་ནས་ཅིག་སྐྱེ་དགོས་རེད། ཡིན་ནས་ཅིག་ཁ་གཏད་བཅག་ཐུབ་ཡ་མི་འདུག་བ། དེ་ནས་ཕི་ནས་མིང་འདོགས་བོས་ཀྱི་འདུག་ན། ནི་ནང་དེ་སྐྱིད་པོ་ཅང་ཡོད་མ་རེད། འཛིང་པོ་དང་པོ་སུ་གས་མ་བྱེད་བྱས་ཨ་སི་ལབ་ད་སང་ཉིན་ནས་འཇམ་འགྲོ་གི་རེད་ད་ག་རེད། གཞུག་གུ་དེ་མིང་འདོགས་རྒྱག་མཁན་ཞིག་ད་མ་མིང་དངོས་གནས་དེ་བོས་བསྡད་ཀྱི་རེད་ད་ག་རེད། འོ་འདུག་སེ་རེད། དེ་ང་ཚོ་བསམ་བཏང་དགོས་རེད་ད། ད་འདི་ལ་ང་ཚོ་དཔེ་བཤད་ཡ་རེད་བ། དཔེར་ན། དེ་ཤག་དེ་མ་ད་སྙེ་མ་རེད་སྙེ་མ། ད་སྔ་མོ་ཡིན་ནས་མ། ད་ཚོ་དོ་ད་ང་ཚོ་འདི་ལྷ་ས་དང་ཀོང་ཙེ་ར་བ་ཡིན་ན་ཟེར་བསྡད་ཀྱི་ཡོད་རེད་ད། སྤྲེའུ་ཁམས་པ། མིན་ན་ཡང་ད་ཚོ་དོ་ནས་ཡང་རྒྱལ་ཐང་ངོས་ནས་རེད། རྒན་རིན་པོ་ཆེ་སྐུ་ཡོད་སོ་ནས་ཡ། ཇ་མཁྱེན་ཡོང་དུས། ཁོང་ཚོ་བྲེ་མང་པོ་དཔེ་བྲེ། ཚོང་པ་ཆགས་ཚོ་ཁ་ཤས་བྲེ་300་ཙམ་ཡོད་རེད། ཨ་ནི་ཁ་ཤས་ལ་60་ཙམ་ཁ་ཤས་ལ་40་ཙམ་འོ་དེ་འདྲས་བྱས་ནས་བྲེ་བྱས་ནས་བསྡད་ཡོང་དུས། ཁོང་ཚོ་བསམ་བློ་ཞེ་པོ་བཏང་གི་འདུག་ག་ད་ལམ་ཁ་ལ་གང་བཏང་ཞུས་ན། ཁོ་ཚོའི་ངོས་ནས་བར་ཆད་འགྲོ་གི་ཡོད་མ་རེད་ད། ང་ཚོ་བྱས་ན་ལམ་ཁ་ལ་གང་བཏང་ད་འགྲོ་ཁག་པོ་ཞེ་པོ་ཅིག་ཡོད་རེད་པ། ད་ཁོ་ཚོ་ལམ་ཁ་ལ་གང་བཏང་སོང་འོ་ད་ཡག་པོ་ཞེ་པོ་བྱུང་པ་རེད་ཟེར་གྱི་ཡོད་རེད། ག་རེ་ཟེར་ལབ་དུས་དུ། བྲེ་གི་རྨིག་པ་ལ་ཕན་གྱི་ཡོད་རེད་ཟེར་རེད། བྲེ་གོམ་པ་རྒྱབ་བྱས་འགྲོ་དུས་དུ་རྨིག་པ་ཚ་གི་ཡོད་མ་རེད། ཁོ་གང་དུ་འབོལ་པོ་ཡོད་ཙང་གང་གང་ལ་འདུག་གོམ་པ་རྒྱབ་འགྲོ་དུས་དུ། གདན་འབོལ་པོ་དེ་འདྲའི་སྒང་ལ་གོམ་པ་རྒྱབ་པའི་བཟོ་བྱས་བྱས་བྲེ་གི་རྨིག་པ་ལ་ཕན་གྱི་ཡོད་རེད། དེ་ལབ་ཀྱི་ཡོད་རེད། ད་དོ་དགོང་དག་ཆར་པ་བཏང་ས་རེད། དོ་དགོང་དག་ཆར་པ་བཏང་པ་ཟེར་ལབ་དུས་ད་ཆར་པ་བཏང་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ཆར་པས་བཀག་འགོག་བྱེད་མ་ཆར་པ་ཁོ་ཚོར་ཕན་ཐོགས་ཡོད་རེད། ག་རེ་ཟེར་ན། ཆར་པ་བཏང་པའི་དགོང་དག་དེ་ཁོ་ཚོས་ཅིག་འཕྲང་ཁ་སྡུག་ཅག་འདྲ་ཇག་པ་ཡོད་སའི་ལམ་ཁ་འདྲ་ཡོད་རེད་པ། དེ་ཁོ་ཚོས་ཆར་པ་བཏང་པའི་ཉིན་ཁ་དེ་རྒྱག་གི་ཡོད་རེད། ག་རེ་ཟེར་དུས་ད་ཆར་པ་བཏང་པའི་ནི་ཇག་པ་ཡོད་མ་རེད། དེའི་ཉིན་ཁ་འགྲོ་གི་ཡོད་རེད་བསགས་དེ་ག་ལ། གངས་བཏང་ནའི་གནོད་སྐྱེལ་མི་འདུག་ག་ཆར་པ་བཏང་ནའི་གནོད་སྐྱེལ་མི་འདུག་ག་ཁོ་རང་ཚོ་བསམ་བློ་བཏང་སྟངས་ཅིག་བཏང་དུས་ད་གང་ག་ཕན་ཐོགས་ཡོད་རེད། གནོད་སྐྱེལ་མི་འདུག་ད་ང་ཚོའི་གྲས་ཀ་གངས་བཏང་ནའི་ལས་བལྟས་ནམ་ཞེས་ལབ་ལོ་གཅིག་དང་། ཆར་པ་བཏང་ནའི་ལས་ལབ་ལབ་དང་གང་གས་གནོད་སྐྱེལ་བྱེད་དུས་ད། དེ་ནས་ནང་ལོགས་ནས་འུ་ཚུགས་དོག་པོ་ཞེ་པོ་བྱས་ཚར་སོང་གང་གས་གནོད་བསྡད་ཀྱི་འདུག་འོ་དེ་རེད། ད་ཚོད་དུ་ཚོང་པ་ནང་བཞིན་ཞིག་དགོས་རེད་བཤད་པའི་རྐྱེན་ངན་པ་ག་འདྲ་ཞིག་འཕྲད་པ་ནའི་ལས་ཉག་ཙམ་མེད་འགྲོ། ཡག་པོ་རེད་འགྲིག་གི་རེད་ཟེར་ནས་གང་ག་འགྲེལ་བཤད་རེ་རེ་རེ་རྒྱབ་བྱས་ཕན་ཐོགས་འགྲོ་མཁན་བཟོས་བཞག་ན་ད་ག་འགྲིག་བསྡད་ཀྱི་ཡོད་རེད་པ། འོ་ད་ཕར་ཡོན་ཏན་བརྗོད་གསུངས་པ་རེད་ད། སྐྱོན་མ་བརྗོད། ཡོན་ཏན་བརྗོད་ཤོག་ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་ཞེས་དེ་གཅིག་རེད། ད་འདི་ཚིགས་བཅད་14་པ་དེ་བྱས། མཚན་སྙན་གྲགས་བྱུང་ན་དགའ། མཚན་སྙན་གྲགས་མ་བྱུང་ན་མི་དགའ་བ་བྱེད་དུ་ཡག་གི། དེ་འདྲའི་གི་བསམ་ཚུལ་རེ་གཅིག་ང་ཚོ་ད་ནམ་རྒྱུན་དུས་རྒྱུན་དུ་ནས་སོ་སོའི་སྐྱེ་བོ་ཕལ་པ་སོང་ཙང་། ཆུང་ཆུང་སྒང་ནས་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། འོ་དེ་ཕར་མགོ་སྙོམས་བྱེད་དུ་བྱས། ད་འདི་ནས་འདིའི་གཤམ་གྱི་འདི་སྨད་པ་ལམ་དུ་ཁྱེར་ཚུལ་ཟེར་དེ་རེད། ནམ་རྒྱུན་དུས་རྒྱུན་ན་ང་ཚོ་གཅིག་བསྟོད་བསྔགས་བཏང་མཁན་བྱུང་ན་ཞེ་པོ་ཅིག་དགའ། སྨད་ར་བཏང་མཁན་བྱུང་ན་གདུང་ཤེས་ཡིན་ཅེས་ནས་བྱས་པའི་ལོག་འགྲོ་ཡ་ཅིག་ཡོང་བསྡད་ཡོད་རེད་པ། དངོས་གནས་བཤད་ན་བསྟོད་བསྔགས་ཀྱིས་གཟུགས་པོ་བདེ་རེ་ནི་འགྲོ་གི་མ་རེད། ཚེ་རིང་ནི་འགྲོ་གི་མ་རེད། ལྟོ་ཟ་མ་འོང་བ་ནི་ཕན་གྱི་མ་རེད། ག་གེ་ལ་ཕན་གྱི་མ་རེད་དེ། སེམས་ཀྱི་གཅིག་དང་སྤུ་གུ་ནང་བཞིན་གྱི་བསམ་བློ་གཏོང་སྟངས་གཅིག་གི་སྟེང་ནས་བསྟོད་བསྔགས་ལ་བཏང་མཁན་རེ་བྱུང་ན་ཁོང་ཁྲོ་ཞེ་པོ་ཅིག་ཟ། དེ་ལ་ཕར་ཅིག་ཁ་གཏད་རེ་ཞེ་པོ་ཅིག་བཅག་ད་སྨད་ར་བཏང་ཞེ་པོ་བྱས་འདུག་ད་ཁོང་ཁྲོ་ཞེ་པོ་ཟ། བསྟོད་བསྔགས་བཏང་མཁན་རེ་བྱུང་ན་དགའ་པོ་ཞེ་པོ་ཅིག་བྱས་སྡོད་ཡ་ད། སྤུ་གུ་ཆུང་ཆུང་གི་གཤིས་ཀ་བཟོ་སྡོད་ཡ་ཅིག་ཡོད་རེད་པ། ད་དེ་གཉིས་མགོ་སྙོམས་སྟངས་དེ་བཤད་བསྡད་ཀྱི་རེད། བསྟོད་བསྔགས་བཏང་ནའི་འདྲ་སྨད་ར་བཏང་ནའི་འདྲ། སེམས་ཀྱི་འགྲོ་སྟངས་འདི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་གཅིག་ཕར་བལྟས་སྡོད་ཡ་ད་གཅིག་ཆོས་ཉམས་ལེན་བྱེད་སྟངས་བསམ་བློའི་སོ་གཅིག་སླེབས་བསྡད་ཀྱི་ཡོད་རེད། དེའི་ག་ནས་ཕར་མ་ཤོར་བ་ཅིག་བྱ་ཞིག་ད་འདི་ག་ཡག་པོ་ཅིག་མ་བྱུང་ཅིག་ཆོས་ཤོར་ཡག་གི་ཉེན་ཁ་ཡོད་རེད་ད། འདི་འཕྲད་ཡིན་པའི་ཁ་ཐུག་དེ་ཆོས་བོ་ཡག་གི་ཉེན་ཁ་ཡོད་རེད་ཤག་ད། དཔེར་ན་ང་ཚོ་ཅིག་ལྟོ་ཆས་རེ་ཅིག་ཕོར་པ་ཅིག་ནང་བླུགས་ཞུས་ནས་ཡག་པོ་བྱས་མ་ཁྱེར་ན་ཁུ་བོ་འགྲོ་ཡག་གི་ཉེན་ཁ་ཡོད་རེད་པ། དེ་ནང་བཞིན་ཆོས་བོ་འགྲོ་ཡག་གི་ཉེན་ཁ་ཡོད་རེད། འཇིག་རྟེན་ཆོས་བརྒྱད་འདི་ཕར་གནས་མ་ཐུབ་པ་ཡིན་ན། ཁོ་ཡང་སྟོབས་སྤེལ་བྱས་ཤུགས་ཆེར་བཏང་གི་དེ་ན་ང་ཚོ་ཆོས་ཀྱི་ཉམས་ལེན་དེ་རྩ་བ་ཉིད་ནས་ཡོང་གི་མ་རེད། བས་ཤོར་འགྲོ་གི་རེད། གལ་སྲིད་ཆོས་ཉམས་ལེན་ལ་བྱེད་ཡག་བྱེད་ནས་ལ་ཅིག་དད་བློ་ཤེས་བློ་རེ་ཅིག་གི་ཐོག་ནས་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་འགོང་པོ་ཞུགས་བྱས་གདོན་འདྲེ་ཞུགས་བྱས་ཨ་ནི་ང་ཚོ་ལ་ཕན་མ་ཐོགས་པ་བཟོ་ཤོག་གི་རེད། ཡོད་ཙང་ད་ཕར་མནན་དགོས་ཀྱི་ཡོད་རེད་ཞེས་པ་ད། བསྟོད་བསྔགས་བཏང་མཁན་བྱུང་ན་དགའ་པོ་ཞེ་པོ་ཅིག་བྱས། སྨད་ར་བཏང་མཁན་བྱུང་ན་མི་དགའ་བ་བྱས་ཏེ། དངོས་གནས་བྱས་ན་སྨད་ར་བཏང་ན་མི་དགའ་བ་ཟེར་མཁན་མི་འདུག་ག་སྔ་མོ་དགེ་བཤེས་པོ་ཏོ་བ་འཕན་པོའི་ནང་ལ་བཞུགས་བསྡད་པའི་ཁ་ཐུག་ནས་ཡང་། ལུང་པའི་ནང་ལ་ཡོད་དེ་འཇོག་གི་ཅིག་གྲྭ་པ་ཁ་མང་པོ་ཅིག་ཡོད་པ་འདྲ། ཕར་ཚུར་ཁ་ས་ཁ་ལན་རྒྱག་དཀྲུག་ཤིང་རྒྱབ་བསྡད་མཁན་ཅིག་ཡོད་པ་འདྲ། དགེ་བཤེས་པོ་ཏོ་བས་ད་འདི་དེ་འདྲས་མ་བྱེད་ཆོག་གང་ཟེར། འདི་གྲྭ་པ་དེ་ཁ་མང་པོ་ཞིག་འདུག་ཁ་ས་ཁ་ལ་དཀྲུག་བསྡད་ཀྱི་འདུག་ཡག་པོ་མི་འདུག་ཟེར། དེ་འདྲས་ཅིག་དགོངས་བྱས་བསྡད་ཤེས་ཀྱི་འདུག་ཉི་མ་གཅིག་ཁོས་དགེ་བཤེས་པོ་ཏོ་བའི་སྐུ་མདུན་ལ་བཅར་བྱས། དགེ་བཤེས་རིན་པོ་ཆེ་དེ་ཤག་ང་ཚོ་མིང་ཡག་པོ་ཁྱོན་ནས་བཏགས་མི་འདུག་འཕན་པོ་དེ་གས་ང་ཚོ་མིང་སྡུག་ཅག་ཞེ་པོ་བཏགས་ཤག་ཟེར། ཁོས་ད་ཀྲིག་ཀྲིག་བཤད་ཀྱི་ཡོད་ད། ང་ཚོ་མིང་ཡག་པོ་ཁྱོན་ནས་བཏགས་མི་འདུག་མང་ཚོགས་ཀྱིས་ང་ཚོ་མིང་སྡུག་ཅག་ཞེ་པོ་ཞིག་བཏགས་བཞག་རྗེ་བཙུན་པོ་ཏོ་བས་ཅིག་དཔེ་ཧང་སང་སར་བྱས་ཨ་ནི་ག་རེ་བཏགས་འདུག་ཟེར་ནས་དེ་མ་གསུངས་འདུག་ག་དེ་གསུངས་དུས་ཨ་ནི་ང་ཚོ་ལ་ཡང་ཚིག་འབྲུ་རྒྱག་མཁན་རེད་ཟེར་ནས་སི་ན་གོང་ལ་འདུག་ག་ག་ས་ག་ལ་འགྲོ་མཁན་དེ་རེད་ཟེར་བྱས་མིང་དེ་རེད་བཏགས་བཞག་ཟེར་བྱས་ད་སྡུག་ཅག་རེད་བ་མིང་སྡུག་ཅག་འོ་འདྲ་བཏགས་བཞག་ཟེར་ནས་རྗེ་བཙུན་པོ་ཏོ་བས་བཞད་མོ་ཅིག་བཞད་བྱས་ད་རེད་རེད་རེད། མིས་མི་ལ་མ་བཤད་པ་མིས་ཁྱི་ལ་བཤད་ན་ནི་གོ་ཆོད་ཀྱི་མ་རེད་བ། ད་མིས་མི་ལ་བཤད་ཀྱི་ཡོད་རེད། ཨ་ནི་དེ་འདྲས་དེ་འདྲས་ཅིག་མ་རེད་པས་ཟེར་ནས། དེ་ནས་ཅེས་ཁོ་ནི་ཅིག་དེ་བཞིན་པོ་ཏོ་བའི་ཐུགས་རྗེ་བྱིན་རླབས་ཞིག་དང་དེ་འདྲས་ཀྱི་སྟོབས་ཀྱིས་ཁོ་ཕྲ་མ་རྒྱག་ཡ་དེ་དཔེ་འཕྲོ་ཆོད་པ་ཡིན་ཞེས་པ་ད། ད་ག་རེ་མིས་ཤེས་ཤེས་མི་རེད་འོ་དེ་བསམ་གཏོང་ད་བློ་བདེ་སི་རེད། མིས་མི་ལ་མ་བཤད་ན་མིས་ཁྱི་ལ་བཤད་དགོས་རེད་པས། མཐོ་ཤག་དམན་ཤག་བཟང་ཤག་ངན་ཤག་ཟེར་དེ་ག་མིས་བཤད་ས་མི་རེད། དང་པོ་ནས་འོ་དེ་རེད་ཟེར་ཞིག་ད་དེ་ཤེས་ཀྱི་རེད་ཨ་ཟེར་བྱས་དེ་ན་བསམ་ན་ལ་མ་སྐྱིད་པ་ཞིག་བ་རྒྱུ་མཚན་ཅི་ཡང་ཡོད་མ་རེད་པ། གཞན་ཏོག་ཙམ་ཅིག་བཤད་ཡོད་མེད་ཁ་ཐུག་ལ་ཡ་གཅིག་སྡུག་བསྔལ་དཔེ་རི་ཙམ་ཅིག་ཐོག་བསྡད་པར་ཅིག་རེ་ལ་མ་སོ་རེ་གཅིག་གི་སྟེང་ནས་འགྲོ་ཐུབ་ཡ་ཅིག་བྱེད་ཀྱི་འདུག་ག་འོ་ད་འདིར་ད། ད་ནི་ག་འདྲ་རེད་ཟེར་ན་འདིར་ད། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་འབྲུ་ཞིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད་ད། ད་མི་མང་པོ་ཚོགས་བསྡད་པའི་དཀྱིལ་ལ་ཡང་མི་ཁ་ཤས་ཅིག་གིས་ང་ཚོའི་སྐྱོན་ནས་བསྔོགས་ནས་སྐྱོན་ནས་འཇུས་བྱས། འགྲོ་མང་འདུས་པའི་དབུས་སུ་མི་མང་པོ་ཞེ་པོ་ཅིག་ཚོགས་བསྡད་པའི་དཀྱིལ་ལ་ཡང་ཨ་ནི་ཁྱེད་རང་རྐུ་མ་མ་རེད་པས། ད་སྐྱོན་རེ་གཅིག་གི་ཐོག་ནས་ཅིག་བསྔོགས་བྱས་ཅིག་བཤད་ཀྱི་དེ་ནི། ཁྱེད་རང་ཅི་བྱེད་མ་མ་ཅིག་གི་རྒྱུ་མཚན་མ་རེད་པས། སྨྱོ་སྨྱོ་སྨྱོ་ཅིག་མ་རེད་པས་ཟེར་འདུག་སེ་བཤད་ཡོང་དུས། མི་གང་གས་དཔེ་ཅིག་དེ་ཡིད་ཆེས་རེ་བྱས་བྱས་མི་གང་གས་སོ་སོ་དཔེ་མཚང་ནས་བྲུས་ནས་ཚིག་ངན་སྨྲས་ནས་སྐྱོན་བསྔོགས་ནས་གང་གས་དཔེ་རྡོག་རྫིས་བཏང་དགོས་ཡ་ཆགས་པ་ཡིན་ན་ཡང་ཕུལ་བྱུང་བཤད་ནས་གང་གས་དཔེ་བརྙས་བཅོས་བཤད་ནས་ཕ་ཡི་ཆེ་ཆེ་དཔེ་ད་ལྟས་ངན་འདི་རྐུ་མ་རེད་ཟེར་གྱི་འདུག་ཨང་ཟེར་ནས་དཔེ་དེ་འདྲས་ཀྱི་ཐོག་ནས་མི་གྲལ་ནས་མར་བུད་པར་ཞིག་དང་མི་གང་གས་དཔེ་ཅིག་ད་སྡུག་ཅག་རེད་ཟེར་ནས་གང་གས་ཕ་ཅིག་ད་ག་སོ་རེད་ཅིག་གྲལ་ལ་ཕར་གཡུག་ཤོག་འོ་དེ་འདྲས་ཀྱི་སོ་ཞིག་སླེབས་པ་ཡིན་པ་ཡིན་ན་ཡང་མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་འདྲའི་ཚིག་ངན་སྨྲ་མཁན་དེ་ལ་ཡང་དང་པོ་དང་པོ་ཕུ་ནས་སུ་འགོ་བཙུགས་མཁན་ཁྱེད་རང་དེ་འདྲས་མ་རེད་པས་ཁྱེད་རང་ཕི་འདྲས་མ་རེད་པས་ཟེར་ནས་སྐྱོན་བཤད་མཁན་དེ་ལ་ཡང་ད་ངའི་དགེ་བའི་བཤེས་གཉེན་ཡིན་བསམ་བསམ་ངའི་བླ་མ་ཡིན་བསམ་བསམ་བཀའ་དྲིན་ཆེན་པོ་ཡིན་བསམ་བསམ་དེ་འདྲའི་ཞིག་གི་ཐོག་ནས་ཁོ་ལ་གུས་པའི་ཐོག་ནས་བཀའ་དྲིན་ཆེ་བའི་དགེ་བའི་བཤེས་ཀྱི་འདུ་ཤེས་སྐྱེ་དགོས་རེད་གསུངས་པ་རེད། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། ད་ཧང་སང་ཡ་རེད་བ། རྡོ་རྗེ་སེམས་དཔའི་ལག་ལེན། འདི་རྒྱལ་སྲས་ལག་ལེན་15་པ་དེ་རེད། 37་ཡོད་པའི་ནང་ནས་15་དེ་རེད། ད་འདི་ག་འདྲས་སེ་དགེ་བའི་བཤེས་གཉེན་ཆགས་འགྲོ་གི་ཡོད་རེད་ཟེར་ལབ་ཡིན་ན། མི་མང་པོ་ཞེ་པོ་ཅིག་གི་དཀྱིལ་ནས་ཡང་ཁྱོད་རང་སྐྱེ་སྲིད་ཡག་པོ་ཡོད་པ་དང་ཁྱོད་རང་ཡོན་ཏན་ཡག་པོ་ཡོད་པ་དང་ཁྱོད་རང་རྒྱུ་ནོར་ཡག་པོ་ཡོད་པ་དང་སེམས་བཟང་པོ་ཡོད་པ་དང་ཆོས་སྣང་དཀར་པོ་ཡོད་པ་དང་དེ་འདྲས་ཀྱི་སྟེང་ནས་ཁྱེད་རང་ལ་ཡང་ཅིག་ཡོན་ཏན་རྐྱང་རྐྱང་བཤད་དེ་ཅིག་དཔེ་ལེགས་རྐྱང་རྐྱང་བཤད་ཅིག་བསྡད་ཤེས་ན། ཁྱོད་རང་ང་རྒྱལ་ཞེ་པོ་ཅིག་སྐྱེ་གི་རེད། ང་རྒྱལ་སྐྱེས་ཚར་སོང་ན་ཨ་ནི་ཁྱོད་རང་མི་མང་པོ་ལ་ཡང་མཐོང་ཆུང་བྱེད་བསྡད་ཀྱི་རེད། འདི་འདྲས་བྱས་དེ་འདྲས་བྱས་རེད་ཕི་འདྲས་བྱས་དེ་འདྲས་བྱས། དཔེར་ན་ང་ཚོ་སྤྱི་ཚོགས་ནང་ད་ག་རེད་འདུག་ག་ང་ཚོ་སོ་སོ་སོ་མི་ཚེ་ནང་ལ་མར་བལྟས་དེ་ནས་ལ་ད་ག་རང་རེད་འདུག་ག་ཚེ་སྟོད་ལ་ཡང་རྒྱུ་དཔལ་འབྱོར་ཞེ་པོ་རང་མེད་པ་བྱས་སྙོམས་པོ་སྙོམས་པོ་དང་དུམ་དུ་བསྡད་བསྡད་པའི་ཁ་ཐུག་ལ་ཡང་མི་ཉམ་ཆུང་ཡག་པོ་འདུག་ག་ད་བར་ལམ་ཉིན་ཞག་ཨོ་ཙི་ཆགས་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་མི་ལ་མཐོང་ཆུང་བཤད་ཀྱི་རེད། སྤོར་ཤོར་བཤད་ཀྱི་རེད། ཐུབ་ཚོད་བཏང་གི་རེད། བརྙས་བཅོས་བཏང་གི་རེད། གང་བྱེད་བསྡད་ཀྱི་འདུག་ག་ཁོ་ཆ་རྐྱེན་རེ་བྱས་ཡག་འགྲོ་དང་མི་ཏིག་ཙི་སྐྱོར་འགྲོ་དུས་ཡག་སོང་ནས་ང་ཚོ་ཡོང་བསྡད་ཀྱི་འདུག་ག་དེ་ག་རེ་བཟོས་པ་རེད། སེམས་ནང་གི་ང་རྒྱལ་དང་སེམས་ནང་གི་སྤོབས་པ་ཟེར་དེ་བཟོས་པ་རེད་བ། ང་ཚོར་རྒྱུ་དཔལ་འབྱོར་དགོས་རེད། ཟ་རྒྱུ་འཐུང་རྒྱུ་དགོས་རེད། རྒྱུ་དཔལ་འབྱོར་གྱི་ནོར་འཁྱོག་མ་ཟ་རྒྱུ་འཐུང་རྒྱུ་ནོར་འཁྱོག་མ་རེད། རྒྱུ་དཔལ་འབྱོར་ཡར་ཕྱིན་པ་དང་མཐོ་རུ་ཕྱིན་པ་དང་ཆབས་ཅིག་ལ་ཁྱེད་རའི་སེམས་ནང་གི་སྤོབས་པ་དེ་མཐོ་རུ་ཕྱིན་པ་རེད། ད་ནམ་རྒྱུན་ཁ་གྲག་ས་ཁ་ཅིག་ལ་ཁོ་ཁ་ཡ་གྲག་རོགས་བྱེད་ཀྱི་ཡོད་མ་རེད། ད་དུང་ཅིག་རྒྱུ་དཔལ་འབྱོར་ཏོག་ཙམ་བྱས་རྐུབ་བཀྱག་ལ་ཏོག་ཙམ་ཡོད་འཇོག་འདྲ་ཡིན་ན། ཁྲིའི་ཐོག་བསྡད་ཞིག་ཏུ་མིག་ཡང་མ་ལྟ་ག་བྱ་ཞིག་པ་ཆོ་ཏོ་ཡང་འབོད་བྱས། ཁྲིའི་གཡས་གཡོན་མི་དེ་ག་ད་དེ་སྐད་ཤོད་ད་དེ་ཞེ་པོ་ཅིག་བྱས་ཤག་ཟེར་ཅིག་ཡོད་རེད་བ་ད། ཞེ་པོ་ཅིག་གང་ནི། ཞེ་ནར་ཅིག་ད་བསྡད་ཤི་ས་ལས། ཕར་ཚུར་འགྲོ་དུས་ཅིག་གོམ་པ་རྒྱག་དུས་ཅིག་མ་འདྲ་ལ་རྒྱབ་ཅིག་འགྲོ་ཉེན་ཞིག་ཡོད་རེད་བ་ད། ད་ད་ལྟ་ཅིག་ང་རྒྱལ་སྤོབས་པ་ཞེ་པོ་ཅིག་སྐྱེས་ཡོད་ཡག་གི་ཅིག་ང་རྒྱལ་སྤོབས་པ་སྐྱེ་ཆོག་ཆོག་སྐྱེ་ཉེན། དེ་འདྲས་ཀྱི་མི་ཅིག་དེ་རིང་ཁྱོད་རང་གིས་ང་ལ་མར་སྨད་ར་བཏང་བྱས་གཉའ་བཅག་བྱས། དོན་ངོ་ཐོག་ཐོག་ང་ལ་ཕར་ཡག་པོ་བྱས་ནས་བསམ་བློ་བཏང་ཉེན་ཡིན་ན་ང་ལ་ཕན་ཤག་མ་གཏོགས་ང་ལ་གནོད་ཡོད་མ་རེད། དེ་རིང་མི་དེ་གས་ཀྱི་དཀྱིལ་ལ་ཡང་ང་རྐུ་མ་རེད་ཟེར་སོང་། དེ་རིང་མི་དེ་གས་ཀྱི་དཀྱིལ་ལ་ཡང་ང་ཁྲམ་པ་རེད་ཟེར་ནས་ཟེར་སོང་། དོན་ངོ་ཐོག་ཐོག་ཡག་པོ་བྱས་བསམ་བློ་བཏང་དུས་དང་ང་ལ་ཕན་ཤག་མ་གཏོགས་གནོད་རྩ་བ་ཉིད་ནས་གནོད་སྐྱེལ་ཡོད་མ་རེད་ད། གལ་སྲིད་ཁོས་ཁྲམ་པ་རེད་རྐུ་མ་རེད་ཟེར་ནས་ང་ལ་སྨད་ར་རེ་ཅིག་ཕྲན་བུ་ཞིག་བཏང་བྱས་ངའི་མར་གཉའ་དེ་མར་མ་བཅག་ན། ངའི་སེམས་ནང་ལ་ཡོད་དེ་ཉོ་ང་རྒྱལ་སྤོབས་པ་དེ་མར་ཅིག་མ་བཅག་པ་ཡིན་ན། ངས་དེ་རིང་མི་དེ་གས་ཀྱི་དཀྱིལ་ལ་ཡང་སྡུག་རུས་ཉེས་ཚད་ཕལ་ཆེར་བཤད་སྲིད་པ་རེད། བྱེད་སྲིད་པ་རེད། ཨ་ནི་པགས་ཀྱི་འདྲ་མ་ནི་བྱེད་སྲིད་པ་རེད། ཧ་ལམ་ཅིག་དངོས་གནས་དཔེ་སྡུག་ཅག་ཞེ་པོ་འདྲ་ཨབ་ཅོག་ཞེ་པོ་འདྲ་ལས་དེ་ལས་སུ་བྱེད་སྡུག་ཅག་ཞེ་པོ་བྱེད་སྲིད་པ་རེད། ད་དེ་རིང་ཁོས་འདི་བཤད་ཞིག་དང་ཨ་ནི་ང་ཀུ་རེ་སྡོད་ཁྱེར་སོང་ང་། ཨ་ནི་ངས་མི་གང་ག་གུས་ཞབས་བྱེད་བྱེད་མ་ཉམ་ཆུང་རུ་ཞིག་མ་བཟོས་སོང་ང་། བྱས་ཙང་ང་ང་རྒྱལ་སྤོབས་པ་བཅག་ཉེན་དེ་དང་ང་ཉམ་ཆུང་བཟོ་ཉེན་གྱི་དགེ་རྒན་དེ་སུ་ཆགས་འདུག་ཟེར་དུས་ང་ལ་ཞབས་ཞུ་འགྲོ་དུས་ཉིན་ང་ལ་མིང་ཆད་བཟོས་དུས་ཉིན་མི་དེ་གས་ཆགས་འདུག་ག་དེ་ཡག་པོ་རེད་བ། འོ་དུ་ལྟོས་ཤོག་གསུངས་པ་རེད། ག་རེ་ཟེར་དུས་ང་ཉམ་ཆུང་དགོས་ཀྱི་ཡོད་པ། ཆོས་ཀྱི་ནང་ནས་བཤད་དུས་ཡང་དེ་ཉམ་ཆུང་ཞིག་གསུང་གི་འདུག་ག་ད་ཉམ་ཆུང་དེ་ང་རས་ཆགས་ཐུབ་ཀྱི་ཡོད་མ་རེད། ང་རས་སྟོད་ཐུང་ཡག་པོ་རེ་ཞིག་གོན་ནས་ལས་པགས་རྒྱན་ལངས་འགྲོ་གི་ཡོད་རེད། དཔེར་ན་སྟོད་ཐུང་ཡག་པོ་རེ་ཞིག་གོན་མ་དོང་ལ་མ་ཁ་ཐུག་ལ་ཡ། ཨ་ནི་སྒོའི་འཁྲིས་དེ་སླེབས་དུས་ད་ཤིའུ་ལྟ་ག་ཞིག་རེད། ཕར་བལྟས་ཚུར་བལྟས་ཤིའུ་ཆགས་ཅིག་རེད་བ། དངོས་གནས་བྱས་ན་ཁྱེད་རང་གཅིག་པོ་ཅང་མ་རེད། ཁྱེད་རང་དེ་དང་འདྲ་བ་དང་ཁྱེད་རང་ལྷག་ཙམ་བྱས་མི་མང་པོ་གོན་གྱི་རེད། ད་ང་དཔེ་ཞེ་པོ་ཅིག་དཔེ་འཛམ་བུ་གླིང་གི་ནོར་བུ་རིགས་ཅན་གང་གི་ངས་འདི་གོན་འདོད་མདོག་མདོག་རེ་ཅིག་གི་སྟེང་ནས་ཨ་ནི་དེ་དུས་ཅིག་ཏིག་ཏིག་ཅིག་དཔེ་ཞེ་པོ་ཅིག་འགྲོ་འདྲ་ཡོད་རེད་པ་ད། ད་དཔེ་གང་འདོད་ལ་ང་རྒྱལ་གྱི། སྟོད་ཐུང་གཅིག་གིས་དེ་འདྲའི་སྤོབས་པ་སྐྱེ་ཡོང་ཡག་འདུག་ག་ཨ་ནི་མི་གཞན་དག་བསྟོད་བསྔགས་ཞེ་པོ་ཅིག་བཏང་ཁྱེད་རང་ཞེ་པོ་ཅིག་རེད་ཟེར་ནས་སྤོབས་པ་སྐྱེ་དེ་ཀྱི་ཨ་མོ་ཞེ་པོ་ཅིག་སྐྱེ་གི་རེད་པ། སྤོབས་པ་ཞེ་པོ་སྐྱེ་གི་རེད་པ། ད་དེ་རིང་སྤོབས་པ་དེ་སུས་བཅག་སོང་དུས་ཁོས་བཅག་སོང་། དེ་རྐུ་མ་རྒྱས་ཁྲམ་པ་རྒྱས་ཟེར་གི་འདུག་ན་ཁོས་བཅག་སོང་ད། འོ་དེ་ད་སྤོབས་པ་བཅག་སོང་ན་སྤོབས་པ་མེད་པ་ཆགས་སོང་ན་ཆོས་དང་མཐུན་པ་རེད། ད་ད་དུང་རྡོག་རྡོག་དེ་ང་ཆོས་ལ་ཚུར་སྦྱང་མཁན་ཆོས་དང་མཐུན་པ་བཟོ་མཁན་ཆོས་ཡོད་པ་བཟོ་མཁན་ང་ཉམ་ཆུང་བཟོ་མཁན་དེ། ངའི་དགྲ་ཁ་ཐུག་དེ་གས་རེད་འདུག་ག་ངའི་ཅིག་དགའ་ས་ཡག་ས་དེ་གས་ད་ཟ་ས་འཐུང་ས་ཅིག་འཆམ་པོ་དེ་གས་ཀྱིས་ང་ཉམ་ཆུང་བཟོ་རོགས་ཟེར་གྱི་ཡོད་མ་རེད། འཆམ་པོ་དེ་གས་ཀྱིས་ཁྱེད་རས་བྱས་ཤག་ཁྱེད་རས་བྱུག་ཤག་ཁྱེད་རས་བཏང་ཤག་ཁྱེད་རས་དགོས་བཅུག་འཇིགས་བཅུག་ཟེར་ནས་ཕུ་རྒྱ་ཉན་རྒྱབ་བསྡད་ཡོད་མ་གཏོགས་ཅིག་གིས་ང་རྒྱལ་སྤོབས་པ་ཡང་སྐྱེ་རོགས་རྒྱབ་བསྡད་ཡོད་མ་གཏོགས་མར་བཅག་རོགས་ཞིག་ཡོད་མ་རེད། ད་ད་ལྟ་ཁོས་ཅིག་བཅག་བཅུག་སོང་བ། དངོས་གནས་བྱས་ན་ངའི་གྲོགས་པོ་གཉིས་པོ་དེ་གས་ད་ང་ལ་མ་འཆམ་པ་ཞིག་དང་ཆོས་ཀྱི་ཐོག་ནས་བསམ་བློ་བཏང་ན་མ་འཆམ་པ་བྱེད་མཁན་དེ་ཏོག་ཙམ་དྲིན་ཆགས་མི་འདུག་གས། ཞེ་པོ་ཅིག་གི་དྲིན་ཆགས་འདུག་ག་འདི་ང་ཚོ་ཆོས་གཅིག་པོ་གི་སྐད་ཆ་མ་རེད་ད། ང་ཚོ་འཇིག་རྟེན་ཁ་དཔེ་ལ་འདི་ཡོད་རེད། མ་འཆམ་པ་དྲིན་ཆེ་ཟེར་འདུག་ག་མ་འཆམ་པ་དྲིན་ཆེ་ཟེར་དངོས་གནས་རེད། འོ་དེ་ནས་བཤད་ན་ད་དགྲ་ཁ་དེ་དངོས་གནས་དྲིན་ཆེན་པོ་ཆགས་བསྡད་ཀྱི་རེད། འོ་འདུག་སེ་རེད་གསུངས་པ་ད་འདི་བསམ་བློ་བཏང་དགོས་རེད། དེ་སོང་ཙང་ད་མི་གང་གིས་དཔེ་རྡོག་རྫིས་བཏང་དགོས་དཔེ་ཐུ་ལུད་རྒྱག་དགོས་དེ་འདྲས་ཀྱི་གནས་སྟངས་སྐྱོ་པོ་ཞིག་ལ་མ་སླེབས་དུས་ནས་ཡང་ད་སྐྱབས་སུ་མཆི་བཀའ་དྲིན་ཆེན་པོ་ཡིན་བསམ་ངའི་ང་རྒྱལ་བཅག་སོང་བསམ་བསམ། འོ་ད་དེ་འདྲས་ཀྱི་སོང་ནས་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་རེད། སྔ་མོ་ཨ་མདོའི་བླ་མ་ཅིག་གིས་ཅིག་གསུངས་པ་རེད་ཟེར་བ་འོ་དེ་ཟེར་བྱས། རིག་གནས་གསར་བརྗེ་མ་ལངས་གོང་ལ་ཡང་དགོན་པའི་ནང་ལ་བསྡད་ཤི་དུས་ད་དཔེ་ལྷོད་ལྷོད་བྱས་ཏེ་ཨ་ནི་ཕར་ཚུར་དུས་ད་དཔེ་སྐྱོ་ཉེན་ཞིག་ད་བྱས་བྱས་ཤི་བོ་ཡོད་འདྲ་འདུག་བ། ཨ་ནི་དེའི་རྐྱེན་བྱས་བྱས་གཟུགས་པོ་ཡག་པོ་ཅང་ཡོད་ས་མ་རེད། དཔེ་རྒྱགས་པ་ཆགས་དཔེ་ན་ཚ་མང་པོ་བྱས་དེ་འདྲས་ཀྱི་ཐོག་ནས་མང་པོ་ཞེ་པོ་བྱས་ཨ་ནི་གཞུག་གུ་དེ་59་ཚུར་བཞག་ཨ་དེ་འདྲས་རིག་གནས་གསར་བརྗེ་བྱས་བླ་མ་ད་ལས་ཀ་ཞེ་པོ་ཅིག་བསྐུར་ར། གཞུག་གུ་དེ་གཟུགས་པོ་ཐང་པོ་ཞེ་པོ་ཆགས་འདུག་རེད། དེ་ལ་བླ་མ་དེ་གཟིགས་ཟེར་བ། ང་གཟུགས་པོ་ཐང་པོ་བཟོ་མཁན་རིག་གནས་གསར་བརྗེ་ཡིན་ད་ཟེར་ནས། འོ་དེ་རེད་རེད་ད་བཀའ་དྲིན་ཆེན་པོ་ཆགས་འདུག་རེད་པ། གལ་སྲིད་རིག་གནས་གསར་བརྗེ་ཆགས་མེད་ན་བླ་མ་ཕལ་ཆེར་ཕྱིན་ཚར་རེད། རྒྱགས་པ་རྒྱགས་པ་བྱས་སྙིང་ཚི་ལུས་བཏུམ་བཞག་བྱས་བྱས་གྲོངས་འགྲོ་གི་རེད་པ། ད་བླ་མ་ད་ལྟ་དཔེ་ཅིག་གཟུགས་པོ་ཐང་པོ། ཅང་ཤེས་དོད་པོ་ཕར་ཅིག་ཏང་ཏང་ཤུབ་ཏེ་རེ་ཅིག་ཡོད་དེ་འགྱོ་དེ་ལས་ཀ་ཞིག་ད་བསྐུར་ཙང་དེ་བཀའ་དྲིན་གྱིས་བྱུང་དེ་འགྱོ་རེད་པ། འོ་ཐུགས་སུ་རེད། འོ་ད་དེ་བཀའ་དྲིན་བསམ་དགོས་རེད་གསུངས་པ་རེད་ད། འོ་ད་འདི་བི་དོ། ལྷ་བཟང་ཁུ་བའི་མདོ་ལས་གསུངས་པའི་མི་སྡུག་པའི་ཆོས་བཞི་ལམ་དུ་བྱེད་ཚུལ་ཟེར་ན་ཡང་འདྲ། བྱང་ཆུབ་སེམས་ཀྱི་བསླབ་བྱ་རྐྱེན་ངན་ལམ་དུ་བྱེད་ཚུལ་ཟེར་ན་ཡང་འདྲ། ཡང་ན་འཇིག་རྟེན་ཆོས་བརྒྱད་མགོ་གནོན་ཚུལ་ཟེར་ན་ཡང་འདྲ། ད་ག་བ་སྦྱར་ན་ཕལ་ཆེར་འགྲིག་གི་ཡོད་ས་རེད། དེ་རེད་ཤག།